ཨོ་ད་ང་ཚོ་ཁ་སང་གི་སློབ་ཚན་ལྷག་མ་དེ་ནས་ཕྱིན་མུ་མཐུད་འགོ་བཙུགས་ཀྱི་ཡིན། ད་གོ་སོང་སོང་ཨ། ཁ་སང་ང་ཚོ་འདི་སྦྱངས་ཡིན་པ་ཏེས། འདི། ཏེས་གོ་བ། གཅིག་གཉིས་གསུམ། ཡི་གེ་མཐོང་གི་འདུག་ཨེ། ཡི་གེ་མཐོང་གི་འདུག་ཨེ། ཚང་མས་ཡི་གེ་མཐོང་གི་འདུག་ཨེ། མཐོང་ཡིན་འདུག་མཐོང་ཡིན་འདུག་ཡ་ཡ། ད་དང་པོ་ང་ཚོ་དེ། ཨོ། འདི་མགྱོགས་པོ་མགྱོགས་པོ་སྦྱང་། དེ་རྗེས་ལ་ང་ཚོ་སློབ་ཚན་གསར་པ་འགྲོ་ཡ་འདི་སློབ་ཚན་གསར་པ། ཨོ་དང་པོ་རྒན་ལགས་ཀྱི་རྗེས་ལ་ཀློག་ཤོག་ཨ། ན་ག་ས་ནག་ན་ག་ས་ནག་ག་ང་ས་གང་། ག་ང་ས་གང་། ཐ་བ་ས་ཐབ། ཐ་བ་ས་ཐབ། ཁ་མ་ས་ཁམ། ཁ་མ་ས་ཁམ། ཐ་གི་གུ་ཐི་ག་ས་ཐིག་ཐ་གི་གུ་ཐི་ག་ས་ཐིག་ཆ་གི་གུ་ཆི་ང་ས་ཆིང་། ཆ་གི་གུ་ཆི་ང་ས་ཆིང་། ཕ་གི་གུ་ཕི་བ་ས་ཕིབ། ཕ་གི་གུ་ཕི་བ་ས་ཕིབ། ར་གི་གུ་རི་མ་ས་རིམ། ར་གི་གུ་རི་མ་ས་རིམ། ཁ་ཞབས་ཀྱུ་ཁུ་ང་ས་ཁུང་། ཁ་ཞབས་ཀྱུ་ཁུ་ང་ས་ཁུང་། ཤ་ཞབས་ཀྱུ་ཤུ་བ་ས་ཤུབ། ཤ་ཞབས་ཀྱུ་ཤུ་བ་ས་ཤུབ། ལ་འགྲེང་བུ་ལེ་ག་ས་ལེག་ལ་འགྲེང་བུ་ལེ་ག་ས་ལེག་ས་འགྲེང་བུ་སེ་མ་ས་སེམ། ས་འགྲེང་བུ་སེ་མ་ས་སེམ། ར་བ་ས་རབ། ར་བ་ས་རབ། ཞ་ཞབས་ཀྱུ་ཞུ་ག་ས་ཞུག་ཞ་ཞབས་ཀྱུ་ཞུ་ག་ས་ཞུག་ག་ན་རོ་གོ་མ་ས་གོམ། ག་ན་རོ་གོ་མ་ས་གོམ། ཀ་ཞབས་ཀྱུ་ཀུ་ན་ད་ཀུན། ཀ་ཞབས་ཀྱུ་ཀུ་ན་ད་ཀུན། ར་ན་རོ་རོ་ལ་ད་རོལ། ར་ན་རོ་རོ་ལ་ད་རོལ། ཨོ་ད་རྒན་ལགས་ཀྱིས་འགོ་ནས་ཐེངས་མ་གཅིག་ཀློག་ཡིན་ད། དེའི་རྗེས་ལ་ང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་ཡིན་ད། ན་ག་ས་ནག་ན་ག་ས་ནག་ག་ང་ས་གང་། ག་ང་ས་གང་། ཐ་བ་ས་ཐབ། ཐ་བ་ས་ཐབ། ཁ་མ་ས་ཁམ། ཁ་མ་ས་ཁམ། ཐ་གི་གུ་ཐི་ག་ས་ཐིག་ཐ་གི་གུ་ཐི་ག་ས་ཐིག་ཆ་གི་གུ་ཆི་ང་ས་ཆིང་། ཆ་གི་གུ་ཆི་ང་ས་ཆིང་། ཕ་གི་གུ་ཕི་བ་ས་ཕིབ། ཕ་གི་གུ་ཕི་བ་ས་ཕིབ། ར་གི་གུ་རི་མ་ས་རིམ། ར་གི་གུ་རི་མ་ས་རིམ། ཁ་ཞབས་ཀྱུ་ཁུ་ང་ས་ཁུང་། ཁ་ཞབས་ཀྱུ་ཁུ་ང་ས་ཁུང་། ཤ་ཞབས་ཀྱུ་ཤུ་བ་ས་ཤུབ། ཤ་ཞབས་ཀྱུ་ཤུ་བ་ས་ཤུབ། ལ་འགྲེང་བུ་ལེ་ག་ས་ལེག་ལ་འགྲེང་བུ་ལེ་ག་ས་ལེག་ས་འགྲེང་བུ་སེ་མ་ས་སེམ། ས་འགྲེང་བུ་སེ་མ་ས་སེམ། ར་བ་ས་རབ། ར་བ་ས་རབ། ཞ་ཞབས་ཀྱུ་ཞུ་ག་ས་ཞུག་ཞ་ཞབས་ཀྱུ་ཞུ་ག་ས་ཞུག་ག་ན་རོ་གོ་མ་ས་གོམ། ག་ན་རོ་གོ་མ་ས་གོམ། ཀ་ཞབས་ཀྱུ་ཀུ་ན་ད་ཀུན། ཀ་ཞབས་ཀྱུ་ཀུ་ན་ད་ཀུན། ར་ན་རོ་རོ་ལ་ད་རོལ། ར་ན་རོ་རོ་ལ་ད་རོལ། ཨོ་ཡ། ཨོ་ད་ཚང་མ་ཁ་པར་ཚང་མ་ཁ་རྒྱབ་བ། ཚང་མ་ཁ་པར་ཚང་མ་ཁ་རྒྱབ་ད། ཁ་པར་ཚང་མ་ཁ་པར་ཁ་རྒྱབ་བ་དང་པོ། དང་པོ་ཁ་པར་ཁ་རྒྱབ་ད། ཀུན་དགའ་ཚེ་བརྟན་ཁ་པར་ཁ་རྒྱབ་ད། དང་པོ་ཁ་པར་ཁ་རྒྱབ་བ། ཚང་མ་ཁ་པར་ཁ་རྒྱབ་ཤིག་ཨོ་ཡ། དེ་རིང་ང་ཚོ་བུ་མོ་གཅིག་ནས་འགོ་བཙུགས་ཡིན་ད། བུ་མོ་གཅིག་ཡ་རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་གི་རྗེས་ལ། ཡ་ཡ། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་འདྲ་མི་འདྲ་བྱེད་ཀྱི་འདུག་ད། ཀུན་དགའ་ཚེ་བརྟན་ཡག་པོ་བྱས་ནས་བསྡད་མ་གཏོགས་ང་པཱ་ལགས་ལ་རྩིས་སྤྲད་ཀྱིན་ད་ར། རིག་འཛིན་སྒྲོལ་མ་ཀློག་ཡིན་ད། རིག་འཛིན་སྒྲོལ་མ་སྐད་ཆེན་པོ་ཀློག་ཨ། ཨོ་ཡ། ཨོ་ཡ། འདི་ཀློག་ད་རིག་འཛིན་སྒྲོལ་མ། ན་ག་ས་ནག་འདི། ག་ང་ས་གང་། འདི། ཐ་བ་ས་ཐབ། འདི། ཁ་མ་ས་ཁམ། འདི། ཐ་གི་གུ་ཐི་ག་ས་ཐིག་འདི། ཆ་གི་གུ་ཆི་ང་ས་ཆིང་། དཔེ་ཡག་པོ། འདི། ཕ་གི་གུ་ཕི་བ་ས་ཕིབ། འདི། ར་གི་གུ་རི་མ་ས་རིམ། འདི། ཁ་ཞབས་ཀྱུ་ཁུ་ང་ས་ཁུང་། འདི། ཞ་ཞབས་ཀྱུ་ཤུ་བ་ས་ཤུབ། འདི། ལ་འགྲེང་བུ་ལེ་ག་ས་ལེགས། དཔེ་ཡག་པོ་ལོས། འདི། ས་འགྲེང་བུ་སེ་མ་ས་སེམ། འདི། ར་བ་ས་རབ། འདི། ཞ་ཞབས་ཀྱུ་ཞུ་ག་ས་ཞུགས། འདི། ག་ན་རོ་གོ་མ་གོམ། དཔེ་ཡག་པོ། འདི། ཀ་ཞབས་ཀྱུ་ཀུ་ན་ད་ཀུན། འདི། ར་ན་རོ་རོ་ལ་ད་རོལ། དཔེ་ཡག་པོ་ལོས་སོ། དཔེ་ཡག་པོ་ལོས་སོ། རིག་འཛིན་སྒྲོལ་མ་གིས་དཔེ་ཡག་པོ་ལོས་སོ། ཐུགས་རྗེ་ཆེ། རིག་འཛིན་སྒྲོལ་མ་ཁ་པར་ཁ་རྒྱབ་པ། ཀུན་དགའ་ཚེ་བརྟན། ད་ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་གྱི་རྗེས་ལ་ཀརྨ་ཚུལ་ཁྲིམས་ཡིན་ད། ཀརྨ་ཚུལ་ཁྲིམས། ཀུན་དགའ་ཚེ་བརྟན། ཡ། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་ཁ་པར་ཁ་རྒྱབ་པ། དབང་འདུས་ཚེ་རིང་རྗེས་ལ་ཀློག་ཡིན་ད། རྗེས་ལ། ཀུན་དགའ་ཚེ་བརྟན་གོ་བ། ཀུན་དགའ་ཚེ་བརྟན་གོ་བ། འདི་ཡ་ཡོད། ཀུན་དགའ་ཚེ་བརྟན་སྐད་ཆེན་པོ་ཀློག་ཨ། ཀུན་དགའ་ཚེ་བརྟན། ཡ། འདི་ཀློག་ད། ན་ག་ས་ནག་འདི། ག་ང་ས་གང་། འདི། ཐ་བ་ས་ཐབ། འདི། ག་མ་ས་གམ། ད་ཞབས་ཀྱུ་དུ་ག་ས་དུག་ཆ་ཞབས་ཀྱུ་ཆུ་ང་ས་ཆུག་འདི་ཀློག་ད། འདི་མགོ་ནས་ཀློག་ད། ཏ་གི་གུ་ཏི་ག་ས་ཏིག་ཆ་གི་གུ་ཆི་ང་ས་ཆིང་། འདི། ཕ་གི་གུ་ཕི་བ་ས་ཕིབ། འདི། ར་གི་གུ་རི་མ་ས་རིམ། དཔེ་ཡག་པོ། ཁ་ཞབས་ཀྱུ་ཁུ་ང་ས་ཁུང་། འདི། ཤ་ཞབས་ཀྱུ་ཤུ་བ་ས་ཤུབ། འདི། ལ་འགྲེང་བུ་ལེ་ག་ས་ལེགས། འདི། ས་འགྲེང་བུ་སེ་མ་ས་སེམ། འདི། ར་བ་ས་རབ། འདི། ཤ་ཞབས་ཀྱུ་ཤུ་ག་ས་ཤུག་འདི། ག་ན་རོ་གོ་མ་ས་གོམ། འདི། ཁ་ཞབས་ཀྱུ་ཁུ་ན་ད་ཁུན། དཔེ་ཡག་པོ། འདི། ར་ན་རོ་རོ་ལ་ད་རོལ། ཨོ་ཡ། ཐུགས་རྗེ་ཆེ། ཀུན་དགའ་ཚེ་བརྟན་དཔེ་ཡག་པོ་ཀློག་སོང་། ད་དེ་རྗེས་ལ་ཀརྨ་ཚུལ་ཁྲིམས། ཀརྨ་ཚུལ་ཁྲིམས་ཡིན་ད། ཀརྨ་ཚུལ་ཁྲིམས། ཨོ་ཀརྨ་ཚུལ་ཁྲིམས་རྗེས་ལ་དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་གི་རྗེས་ལ་བསྟན་འཛིན་ཉི་མ། ཀརྨ་ཚུལ་ཁྲིམས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཀརྨ་ཚུལ་ཁྲིམས་ཀློག་པ། སྐད་ཆེན་པོ་བྱས་ཀློག་པ། གཞན་པ་ཚང་མ་ཁ་པར་ཁ་རྒྱབ་པ། འོ་འདི་ཀློག་ད། ན་ག་ས་ནག་ཁ་ང་ས་ཁང་། ཐ་བ་ས་ཐབ། དཔེ་ཡག་པོ། ག་མ་ས་གམ། འདི། ཏ་གི་གུ་ཏི་ག་ས་ཏིག་འདི། ཆ་གི་གུ་ཆི་ང་ས་ཆིང་། འདི། ཕ་གི་གུ་ཕི་བ་ས་ཕིབ། དཔེ་ཡག་པོ། འདི། ར་གི་གུ་རི་མ་ས་རིམ། འདི། ཁ་ཞབས་ཀྱུ་ཁུ་ང་ས་ཁུང་། འདི། ཤ་ཞབས་ཀྱུ་ཤུ་བ་ས་ཤུབ། འདི། ལ་འགྲེང་བུ་ལེ་ག་ས་ལེགས། འདི། ས་འགྲེང་བུ་སེ་མ་ས་སེམ། དཔེ་ཡག་པོ། འདི། ར་བ་ས་རབ། ཞ་ཞབས་ཀྱུ་ཞུ་ག་ས་ཞུག་འདི། ག་ན་རོ་གོ་མ་ས་གོམ། འདི། ཀ་ཞབས་ཀྱུ་ཀུ་ན་ས་ཀུན། ཀ་ཞབས་ཀྱུ་ཀུ་ན་ད་ཀུན། ཀ་ཞབས་ཀྱུ་ཀུ་ན་ད་ཀུན། དཔེ་ཡག་པོ། འདི། ར་ན་རོ་ལ་ད་རོལ། ཨོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ། ཀརྨ་ཚུལ་ཁྲིམས་དཔེ་ཡག་པོ་ཀློག་སོང་། ཡ། ད་དེའི་རྗེས་ལ་དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་གི་རྗེས་ལ་བསྟན་འཛིན་ཉི་མ་བྱས། དབང་འདུས་ཚེ་རིང་བཀྲ་ཤིས་བདེ་ལེགས། དབང་འདུས་ཚེ་རིང་སྐད་ཆ་བཤད་ད། རྒན་ལགས་སྐད་གོ་འདུག་ཨོ་ཡ། ད་ཨོ་དབང་འདུས་ཚེ་རིང་སྐད་ཆེན་པོ་ཀློག་ཨ། དབང་འདུས་ཚེ་རིང་ཡིན་ད། ཡ་འདི་ཀློག་ད། ན་ག་ས་ནག་ཀ་ང་ས་ཀང་། ཐ་བ་ས་ཐབ། ཀ་མ་ས་ཀམ། ཏ་གི་གུ་ཏི་ག་ས་ཏིག་དཔེ་ཡག་པོ། ཆ་གི་གུ་ཆི་ང་ས་ཆིང་། འདི། ཕ་གི་གུ་ཕི་བ་ས་ཕིབ། འདི། ར་གི་གུ་རི་མ་ས་རིམ། འདི། ཁ་ཞབས་ཀྱུ་ཁུ་ང་ས་ཁུངས། ཤ་ཞབས་ཀྱུ་ཤུ་བ་ས་ཤུབས། དཔེ་ཡག་པོ། ལ་དུ་མོ་ལེ་ག་ས་ལེགས། འདི། ས་དུ་མོ་སེ་མ་ས་སེམས། འདི། ར་བ་ས་རབ། ཞ་ཞབས་ཀྱུ་ཞུ་ག་ས་བཞུགས། འདི། ག་ན་རོ་གོ་མ་ས་གོམ། འདི། ཀ་ཞབས་ཀྱུ་ཀུ་ན་ད་ཀུན། འདི། ར་ན་རོ་རོ་ལ་ད་རོལ། ཨོ་ཡ། དཔེ་ཡག་པོ། འདི་ཚོ་དཔེ་ཡག་པོ་ཀློག་ཐུགས་རྗེ་ཆེ། ད་དེ་རྗེས་ལ་དེ་ཡིན་ད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་བཀྲ་ཤིས་བདེ་ལེགས། བསྟན་འཛིན་ཉི་མ། ཨོ་ད་དབང་འདུས་ཚེ་རིང་ཁ་པར་ཁ་རྒྱབ་བ། བསྟན་འཛིན་ཉི་མ་ཡག་པོ་ཤེས་སོང་ངས། ཡག་པོ་ཤེས་སོང་། ཡ་ཡ། བསྟན་འཛིན་ཉི་མ་སྐད་ཆེན་པོ་ཀློག་ཡིན་ད། དེ་ཀློག་ད། ན་ག་ས་ནག་ག་ང་ས་གང་། ཐ་བ་ས་ཐབ། ག་མ་ས་གམ། ཐ་གུ་ཐི་ག་ས་ཐིག་དཔེ་ཡག་པོ། ཆ་གུ་ཆི་ང་ས་ཆིང་། ཕ་གུ་ཕི་བ་ས་ཕིག་ར་གུ་རི་མ་ས་རིང་། ཁ་ཞབས་ཀྱུ་ཁུ་ང་ས་ཁུངས། འདི། ཤ་ཞབས་ཀྱུ་ཤུ་བ་ས་ཤུབས། འདི། ལ་དེ་བོ་ལེ་ག་ས་ལེགས། འདི། ས་དེ་བོ་སེ་མ་ས་སེམས། འདི། ར་བ་ས་རབ། ཞ་ཞབས་ཀྱུ་ཞུ་ག་ས་བཞུགས། ག་ན་རོ་གོ་མ་ས་གོམ། འདི། ཀ་ཞབས་ཀྱུ་ཀུ་ན་ག་ས་ཀུན། ཀ་ཞབས་ཀྱུ་ཀུ་ན་ད་ཀུན། ཀ་ཞབས་ཀྱུ་ཀུ་ན་ད་ཀུན། ར་ན་རོ་རོ་ལ་ད་ལོར། རོལ། རོལ། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་འཛིན་ཉི་མ་དཔེ་ཡག་པོ་ཀློག་སོང་། ད་བསྟན་འཛིན་ཉི་མའི་རྗེས་ལ་བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ་རྗེས་ལ་བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་ཀུན་གསལ་བཀྲ་ཤིས་བདེ་ལེགས། རྒན་ལགས་བཀྲ་ཤིས་བདེ་ལེགས། ཨོ་བསྟན་འཛིན་ཀུན་གསལ་ཅིག་ཀློག་ཨ། འདི་ཀློག་ད། ན་ག་ས་ནག་འདི། ག་ང་ས་གང་། འདི། ཐ་བ་ས་ཐབ། འདི། ག་མ་ས་གམ། འདི། ཐ་གི་གུ་ཐི་ག་ས་ཐིག་འདི། ཆ་གི་གུ་ཆི་ང་ས་ཆིང་། འདི། ཕ་གི་གུ་ཕི་བ་ས་ཕིབས། འདི། ར་གི་གུ་རི་མ་ས་རིམ། འདི། ཁ་ཞབས་ཀྱུ་ཁུ་ང་ས་ཁུངས། ཤ་ཞབས་ཀྱུ་ཤུ་བ་ས་ཤུབས། དཔེ་ཡག་པོ། ལ་འགྲེང་བུ་ལེ་ག་ས་ལེགས། འདི། ས་འགྲེང་བུ་སེ་མ་ས་སེམས། ར་བ་ས་རབ། འདི། ཞ་ཞབས་ཀྱུ་ཞུ་ག་ས་བཞུགས། དཔེ་ཡག་པོ། ག་ན་རོ་གོ་མ་ས་གོམ། འདི། ཀ་ཞབས་ཀྱུ་ཀུ་མ་ད་ཀུམ། ཀུན། ཀ་ཞབས་ཀྱུ་ཀུ་ན་ད་ཀུན། ཀ་ཞབས་ཀྱུ་ཀུ་ན་ད་ཀུན། ར་ན་རོ་རོ་ལ་ད་རོལ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་འཛིན་ཀུན་གསལ་དཔེ་ཡག་པོ་ཀློག་སོང་། ད་དེ་རྗེས་ལ་དེ་ཡིན་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་རྗེས་ལ་ཀུན་དགའ་དབང་ཕྱུག་ཡིན་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། བསྟན་འཛིན་བདེ་ཆེན་གཅིག་ཀློག་ཨ། སྐད་ཆེན་པོ་བྱས་ནས། འདི་ཀློག་ད། ན་ག་ས། ཨོ་གཞན་པ་ཁ་པར་ཁ་རྒྱབ་ཨ། ཨོ། ན་ག་ས་ནག་ག་ང་ས་གང་། དཔེ་ཡག་པོ། ཐ་བ་ས་ཐབ། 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 ག་མ་ས་གམ། ཐ་གི་གུ་ཐི་ག་ས་ཐིག་ཐིག་ཨོ། ཆ་གི་གུ་ཆི་ང་ས་ཆིང་། པ་གི་གུ་པི། བ་ས། ཕ་བ་ས། ཕིབས། ཕིབས། ཕ་གི་གུ་ཕི་བ་ས་ཕིབས། ཕ་གི་གུ་ཕི་བ་ས་ཕིབས། ར་གི་གུ་རི་མ་ས་རིམ། ག་ང་། ཁ་ཞབས་ཀྱུ། ཁ་ཞབས་ཀྱུ། ཁ་ཞབས་ཀྱུ་ཁུ་ང་ས་ཁུངས། ཤ་ཞབས་ཀྱུ་ཤུ་བ་ས་ཤུབས། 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 ལ་འགྲེང་བུ་ལེ་ག་ས་ལེགས། དཔེ་ཡག་པོ། ས་འགྲེང་བུ་སེ་མ་ས་སེམས། ར་བ་ད། ར་བ། ར་བ་ས་རབ། རབ། ཨོ། ཤ་ཞབས་ཀྱུ་ཤུ་ག་ས་ཤུག་ཁ་ན་རོ་ཁོ་མ་ས་ཁོམ། ཁ། ཀ་ཞབས་ཀྱུ། ཀ་ཞབས་ཀྱུ་ཀུ་ན་ན་ད་ན་ད་ཀུན། ར་འགྲེང་བུ་རེ་ལ་ར་ན་རོ། ར་ན་རོ། ར་ན་རོ་རོ་ལ་ད་རོལ། ཨོ་ཡ། དཔེ་ཡག་པོ་ཀློག་སོང་། བསྟན་འཛིན། བསྟན་འཛིན་བདེ་ཆེན་དཔེ་ཡག་པོ་ཀློག་སོང་། ད་ཀུན་དགའ་དབང་ཕྱུག་ཡིན་ད། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་བཀྲ་ཤིས་བདེ་ལེགས། ཀུན་དགའ་དབང་ཕྱུག་ཁ་པར་ཁ་ཕྱེ་ད། བཀྲ་ཤིས་བདེ་ལེགས། ཀུན་དགའ་དབང་ཕྱུག་ཡག་པོ་ཤེས་སོང་། ཡ། ཀུན་དགའ་དབང་ཕྱུག་འདི་ཀློག་ད། འདི་ཀློག་ད། ན་ག་ས་ནག་ཨོ། དེ། ག་ང་ས་གང་། ཐ་བ་ས་ཐབ། ཨོ། དཔེ་ཡག་པོ། ཀ་མ་ས་ཀམ། ཏ་གི་གུ་ཏི་ག་ས་ཏིག་ཨོ། དཔེ་ཡག་པོ། ཆ་གི་གུ་ཆི་ང་ས་ཆིང་། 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 པ་གི་གུ་པི་བ། ཕ་གི་གུ་ཕི་བ་ས་ཕིབ། ཕ་གི་གུ་ཕི་བ་ས་ཕིབ། ར་གི་གུ་རི་མ་ས་རིམ། དཔེ་ཡག་པོ། ཀ་ཞབས་ཀྱུ་ཀུ་ང་ས་ངམ། ཁ་ཞབས་ཀྱུ་ཁུ་ང་ས་ཁུང་། ཁ་ཞབས་ཀྱུ་ཁུ་ང་ས་ཁུང་། ཤ་ཞབས་ཀྱུ། ཤ་ཞབས་ཀྱུ་ཤུ་བ། ཤ་ཞབས་ཀྱུ་ཤུ་བ། ས། ས། ཤུབ། ཤུབ། ཤ་ཞབས་ཀྱུ་ཤུ་བ་ས་ཤུབ། ཤ་ཞབས་ཀྱུ་ཤུ་བ་ས་ཤུབ། ཨོ་དེ། ལ་ལ། ལ་འགྲེང་བུ་ལེ། ལ་འགྲེང་བུ་ལེ། ག་ས། ལེགས། ལེགས། ལ་འགྲེང་བུ་ལེ་ག་ས་ལེགས། ལ་འགྲེང་བུ་ལེ་ག་ས་ལེགས། ཨོ་དེ། ས་འགྲེང་བུ། ས་ན་སེ་མ་ས། སེམས། སེམས། ས་འགྲེང་བུ་སེ་མ་ས་སེམས། ས་འགྲེང་བུ་སེ་མ་ས་སེམས། ར་བ་ས་རབ། ར་བ་ས་རབ། ཨོ་ཡ། དཔེ་ཡག་པོ་དེ། ཤ་ཞབས་ཀྱུ་ཤེ། ཁ་ས་ཞ་ཞབས། ཞ་ཞབས་ཀྱུ་ཞུ་ག་ས་ཞུགས། ཞ་ཞབས་ཀྱུ་ཞུ་ག་ས་ཞུགས། ཨོ་དེ། ག་ན་རོ། ག་ན་རོ། གོ། གོ་མ། གོ་མ་ས། ས། གོམ། གོམ། ཀ་ཞབས་ཀྱུ་ཀུ་ན། ད། ཨོཾ་མ་ཎི་པདྨེ་ཧཱུྃ། ཀ་ཞབས་ཀྱུ་ཀུ་ན་ད་ཀུན། ཀ་ཞབས་ཀྱུ་ཀུ་ན་ད་ཀུན། ཨོ་ཡ། དཔེ་ཡག་པོ། ར་ན་རོ་རོ་ལ་ད་རོལ། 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 ཨོ་ཡ། དཔེ་ཡག་པོ་ཀློག་སོང་། ཀུན་དགའ་དབང་ཕྱུག་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨོ་ད་གཞན་པ་ཚང་མ་ཀློག་ཚར་ཡིན་པ། ད་ང་ཚོ་སློབ་ཚན་གསར་པ་ཅིག་འགྲོ་ཡ་ཡིན་ད། སློབ་ཚན་གསར་པ། ཡེ། ཨོ་ཡ། ཨོ་ད་དེ་ལ་ལྟ། དེ་ཚོ་ཚང་མ་ང་ཚོ་སྦྱངས་ཚར་རེད་ད། ད་རྒན་ལགས་ཀྱི་རྗེས་ལ་ཚང་མ་གཅིག་མཉམ་དུ་ཀློག་ཤོག་དེ་རྗེས་ལ་ང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་ཡ་ཡིན་ད། ག་ང་ས་གང་། ག་ང་ས་གང་། ངས་ན་འདི་ཤེས་ཀྱི་ཡོད། ར་གི་གུ་རི། ག་ང་ས་ར་གི་གུ་རི། ར་གི་གུ་རི། གངས་རི། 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 ན་ག་ས་ནགས། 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 ནགས་ཚལ། ཚ་ལ་ཚལ། ཚ་ལ་ཚལ། ཚ་ལ་ནགས་ཚལ། ནགས་ཚལ། ལ་ག་ལག་ཨོ་དང་པོ་དེ་རྒན་ལགས་ཀྱི་རྗེས་ལ་ཀློག་ཨ། རྒན་ལགས་ཀྱི་རྗེས་ལ་ཀློག་ཨ། དང་པོ་ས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 ོ་ཕྲུ་གུ་རེ་རེ་བཞིན་ང་ཀློག་བཅུག་ཡིན། དེ་དུས་སྐབས་སུ་ཀློག་ཡ་རེད་ད། ད་རྒན་ལགས་ཀྱི་རྗེས་ལ་ཀློག་ཤོག་ཨ། ལ་ག་ལག་ལ་ག་ལག་ཤ་ཞབས་ཀྱུ་ཤུ་བ་ས་ཤུབས། ཤ་ཞབས་ཀྱུ་ཤུ་བ་ས་ཤུབས། ལག་ཤུབས། ལག་ཤུབས། ཐ་བ་ས་ཐབས། ཐ་བ་ས་ཐབ། ཤ་འགྲེང་བུ་ཤེ་ས་ཤེས། ཤ་འགྲེང་བུ་ཤེ་ས་ཤེས། ཤ་ས་ཤེས། ཐབས་ཤེས། ཐབས་ཤེས། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ཐ་གི་གུ་ཐི་ག་ས་ཐིགས། ཐ་གི་གུ་ཐི་ག་ས་ཐིགས། ཆུ་ཐིགས། ཆུ་ཐིགས། མ་གི་གུ་མི། མ་གི་གུ་མི། ར་གི་གུ་རི་ག་ས་རིགས། ར་གི་གུ་རི་ག་ས་རིགས། མི་རིགས། མི་རིགས། ས་འགྲེང་བུ་སེ་མ་ས་སེམས། ས་འགྲེང་བུ་སེ་མ་ས་སེམས། ཅ་ན་ཅན། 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 སེམས་ཅན། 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 ཡ། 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 ར་བ་ས་རབ། ར་བ་ས་རབ། ཡ་རབས། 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 ག་ན་རོ་གོ་མ་ས་གོམས། ག་ན་རོ་གོ་མ་ས་གོམས། པ། པ། གོམས་པ། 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 ཨོ་དེ་ཚོ་ཚང་མ་ང་ཚོ་ད་ཡི་གེ་རེ་རེ་བྱས་ནས་ཀློག་ཡིན་པ། ད་ཚང་མ་མཉམ་དུ་ཀློག་པའི་སྐབས་སུ་རྗེས་ལ་ང་ཚོ་ཚང་མ་མཉམ་དུ་མཉམ་དུ་མཉམ་དུ་ཀློག་ཡ་རེད་ད། མཉམ་དུ་ཀློག་ན་ངེད་ལ་རྒན་ལགས་རྗེས་ལ་ཀློག་ཤོག་ཨ། གངས་རི། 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 ནགས་ཚལ། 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 ལག་ཤུབས། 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 ཐབས་ཤེས། ཐབས་ཤེས། ཆུ་ཐིགས། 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 མི་རིགས། མི་རིགས། སེམས་ཅན། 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 ཡ་རབས། ཡ་རབས། གོམས་པ། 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 ཨོ་ད་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཡིན་ད། དེའི་རྗེས་ལ་རང་ཚོ་ཕྲུ་གུ་རེ་རེ་བཞིན་དུ་ཀློག་བཅུག་ཡིན་ད། དང་པོ། ཨོ་ག་ང་ས་གངས། ག་ང་ས་གངས། ག་ང་ས་གངས། ར་གི་གུ་རི། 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 གངས་རི། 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 ན་ག་ས་ནགས། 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 ཚ་ལ་ཚལ། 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 ནགས་ཚལ། ནགས་ཚལ། ལ་ག་ལག་ལ་ག་ལག་ཤ་ཞབས་ཀྱུ་ཤུ་བ་ས་ཤུབས། ཤ་ཞབས་ཀྱུ་ཤུ་བ་ས་ཤུབས། ལག་ཤུབས། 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 ཐ་བ་ས་ཐབ། ཐ་བ་ས་ཐབ། ཤ་འགྲེང་བུ་ཤེ་ས་ཤེས། ཤ་འགྲེང་བུ་ཤེ་ས་ཤེས། ཐབས་ཤེས། ཐབས་ཤེས། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ཐ་གི་གུ་ཐི་ག་ས་ཐིགས། ཐ་གི་གུ་ཐི་ག་ས་ཐིགས། ཆུ་ཐིགས། ཆུ་ཐིགས། ཨོ་སྐད་ཆ་བཤད་མ་བསྡད་ཨ། སྐད་ཆ་བཤད་མ་བསྡད་ཨ། མ་གི་གུ་མི། མ་གི་གུ་མི། ར་གི་གུ་རི་ག་ས་རིགས། ར་གི་གུ་རི་ག་ས་རིགས། མ་རིགས། སྔོ་ཚེ་བརྟན། ཨོ་སུ་རེད། སྐད་ཆ་བཤད་མཁན་སུ་རེད། སྐད་ཆ་བཤད་བསྡད་ཀྱི་འདུག་ཁ་ཤས། ས་འགྲེང་བུ་སེ་མ་ས་སེམས། ས་འགྲེང་བུ་སེ་མ་ས་སེམས། ཅ་ན་ཅན། ཅ་ན་ཅན། སེམས་ཅན། སེམས་ཅན། ཡ། ཡ། ར་བ་ས་རབ། ར་བ་ས་ར་བ་ས་རབ། ཡ་རབས། ཡ་རབས། ག་ན་རོ་གོ་མ་ས་གོམས། ག་ན་རོ་གོ་མ་ས་གོམས། པ། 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 གོམས་པ། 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 ཨོ་ཡ། ཨོ་ཡ། ད་ཀུན་དགའ་ཚེ་བརྟན་དང་པོ་ཀློག་བྱུང་། ད་ཀུན་དགའ་ཚེ་བརྟན་དཔེ་ཡག་པོ་ཀློག་ཤེས་ཀྱི་ལ། དང་པོ་ཀུན་དགའ་ཚེ་བརྟན་ཀློག་ཡ། ད་དེ་རིང་ད་གིན་ང་ཚོ་བུ་མོ་སྔོན་ལ་ཀློག་ཡིན་པ། ད་ལན་བུ་སྔོན་ལ་ཀློག་ཡིན་ད། ཡ་གཞན་པ་ཚང་མ་ཁ་པར་རྒྱབ། ཡ་ཁ་པར་ཁ་རྒྱབ་ད། གཞན་པ་ཚང་མ་ཁ་པར་རྒྱབ་བ། ཁ་པར་ཁ་རྒྱབ། དང་པོ་ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་གྱི་རྗེས་ལ་བསྟན་འཛིན་སྣང་གསལ་ཡིན་ད། གཉིས་པ་བསྟན་འཛིན་སྣང་གསལ་ད་གིན། གཞན་པ་ཚང་མ་ཁ་པར་ཁ་རྒྱབ་བ། དེ་བསྟན་འཛིན་ཉི་མ་ཁ་པར་ཁ་རྒྱབ་ད། གཞན་པ་ཚང་མ་ལ་ཀློག་ཡ་གོ་སྐབས་རག་གི་རེད་ད། གཞན་པ་སེམས་ཁྲལ་མ་བྱེད། རང་ཚོ་ཚང་མ་ལ་ཀློག་ཡ་གོ་སྐབས་རག་གི་རེད་ད། གོ་ཚོད་སོང་ཨ། ཡ་ཀུན་དགའ་ཚེ་བརྟན་ཡག་པོ་ཤེས་སོང་། ཤེས། ཡ་ཡ་ཀུན་དགའ་ཚེ་བརྟན་ཀློག་ཡ་དེ། ཀུན་དགའ་ཚེ་བརྟན་སྐད་ཆེན་པོ་ཀློག་ཨ། ཨོ་འདི་ཀློག་ད། ག་ང་ས་གངས། ར་གི་གུ་རི། གངས་རི། ན་ག་ས་ནག་ཁྲ་ལ་ཁྲེལ། ནག་ཁྲེལ། དཔེ་ཡག་པོ། ལ་ག་ལག་ཤ་ཞབས་ཀྱུ་ཤུ་བ་ས་ཤུབ། ལག་ཤུབ། ཏ་བ་ས་ཏབ། ཤ་འགྲེང་བུ་ཤེ། ཤ་འགྲེང་བུ་ཤེ་ས་ཤེས། ཐབས་ཤེས། ཆ་ཞབས་ཀྱུ་ཆུ། ཨོ་ཏེ་ཟུ་བ་ཏེ་ཟུ་བ་འོང་ད། ཨོ་འདི། ཆ་ཞབས་ཀྱུ་ཆུ། ཐ་གི་གུ་ཐི་ག་ས་ཐིག་ཏ་གི་གུ། ཏ་གི་གུ་ཏི་ག་ས་ཏིག་ཆུ་མཉམ་དུ་ཀློག་ན། ཆུ་ཐིག་མ་གི་གུ་མི། ར་གི་གུ་རི་ག་ས་རིག་མ་རིག་མི་རིག་མི་རིག་ས་འགྲེང་བུ་སེ་མ་ས་སེམས། ཅ་ན་ཅན། སེམས་ཅན། ཡ། ར་བ་ས་རབ། ཡ་རབས། ག་ན་རོ་གོ་མ་ས་གོམ་པ། གོམ་པ། དཔེ་ཡག་པོ་ཀློག་སོང་། ཀུན་དགའ་ཚེ་བརྟན་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་ཀུན་དགའ་ཚེ་བརྟན་རྗེས་ལ་བསྟན་འཛིན་སྣང་གསལ་ཡིན་ད་བུ་མོ། བསྟན་འཛིན་སྣང་གསལ། བསྟན་འཛིན་སྣང་གསལ་ཁ་པར་ཁ་ཕྱེ་ད། བསྟན་འཛིན་སྣང་གསལ་མ་རེད། བསྟན་འཛིན་ཀུན་གསལ་དགོངས་དག་བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བསྟན་འཛིན་ཀུན་གསལ་ཡག་པོ་ཤེས་སོང་ཨ། ཤེས་སོང་། ཡ་བསྟན་འཛིན་ཀུན་གསལ་སྐད་ཆེན་པོ་ཅིག་ཀློག་ཡིན་ད། ཀློག་ད། ག་ང་ས་གང་། ར་གི་གུ་རི། སྐད་གཞན་པ་སྐད་མ་རྒྱག་གཞན་པ་སྐད་མ་རྒྱག་ཁ་པར་ཁ་རྒྱབ་ཤག Only three cheese. དབང་འདུས་ཚེ་རིང་ཁ་པར་སྐད་ཆ་མ་བཤད་ཨ། ཀུན་དགའ་ཚེ་བརྟན་ཁ་པར་ཁ་རྒྱབ་ཨ་ཡ། འདི་ཀློག་ད། འགོ་ནས་ཅིག་ཀློག་ད། ག་ང་ས་གང་། ར་གི་གུ་རི། གངས་རི། དཔེ་ཡག་པོ། ན་ག་ས་ནག་ཚ་ལ་ཚལ། ནགས་ཚལ། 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 ལ་ག་ལ་ག་ལག་ཤ་ཞབས་ཀྱུ་ཤུ་བ་ས་ཤུབ། ལག་ཤུབ། དཔེ་ཡག་པོ། ཐ་བ་ས་ཐབ། ཤ་འགྲེང་བུ་ཤེ་ས་ཤེས། ཐབས་ཤེས། དཔེ་ཡག་པོ། ཆ་ཞབས་ཀྱུ་ཆུ། ཐ་གི་གུ་ཐི་ག་ས་ཐིག་ཆུ་ཐིག་མ་གི་གུ་མི། ར་གི་གུ་རི་ག་ས་རིག་མི་རིགས། དཔེ་ཡག་པོ། ས་འགྲེང་བུ་སེ་མ་ས་སེམས། ཅ་མ་ཅན། ཅན་ན་ཅན། ཅན། སེམས་ཅན། འདི། ཡ། ར། ར་བ་ས་རབ། ཡ་རབས། འདི། ག་ན་རོ་གོ་མ་ས་གོམ། པ། གོམ་པ། ཨོ་ཡ་དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཀུན་གསལ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨོ་ད་དེའི་རྗེས་ལ།